ཨ་ནི་དེ་རིང་ད་མ་སུ་རི་བོད་ཁྱིམ་དབུ་བརྙེས་ནས་ལོ་60། ཨ་ནི་ད་གིན་དྲུང་ཆེས་གསུངས་པ་ནང་བཞིན་བྱས་ནས་རབ་བྱུང་གཅིག་ཏག་ཏག་འདུག་ཕྱིན་བྱས། ཨ་ནི་དུས་སྟོན་མཛད་སྒོའི་ཐོག་ལ་ཡང་སྐུ་ངོ་ཆིབས་བསྒྱུར་བསྐྱངས་པའི་གི་ཨ་ནི་ས་སྐྱ་གོང་མ་བདག་ཁྲི་རྡོ་རྗེ་འཆང་མཆོག་དངོས་སུ་ཆིབས་བསྒྱུར་གནང་ཡོད་པ་དང་། ཨ་ནི་རྒྱལ་ཡུམ་དང་བདག་མོ་སྐུ་ཞབས་སྐུ་ངོ་རྣམ་པ། དེ་རིང་འདིར་རྡ་རམ་ས་ལ་ནས་དུས་སྟོན་འདི་དང་བསྟུན་བྱས་ཆེད་མངགས་ཆིབས་བསྒྱུར་གནང་བའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ། ཨ་ནི་དེ་སློབ་གྲྭའི་གི་འགན་འཁྱེར་མཁན་དང་སློབ་གྲྭའི་ངོས་ནས་དེ་རིང་གདན་ཞུ་བྱས་པའི་གི་སྐུ་མགྲོན་རྣམ་པ་ཚོ་དང་། ཨ་ནི་རོགས་ཚོགས་ཁག་མང་པོ་ཅིག་ཕེབས་ཤག་ཚང་མ་ལོག་ལ་ཡ། ཨ་ནི་རྣམ་པ་ཚོ་ལྷག་པར་དུ་སློབ་ཕྲུག་རྣམ་པ་ཚོ་ཚང་མ་ལོག་ལ་ཡ། ངས་བཀའ་ཤག་ངོས་ནས་དང་ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ཁ་སང་སློབ་ཕྲུག་མཉམ་དུ་ང་ཚོ་ཟུར་དུ་བཀའ་མོལ་བྱུང་བ་རེད། དེ་དུས་ང་ཚོ་གནད་དོན་མང་པོ་ཅིག་སྒང་ལ་ཡང་གོ་བསྡུར་བྱས་བྱུང་ཡོད་རེད། དེ་ཡིན་པའི་སོང་ཙང་དེ་རིང་ངས་བོད་སྐད་ནང་ལ་ཡང་དམིགས་བསལ་མང་པོ་ཞུ་མ་དགོས་པ་བྱས། ཨ་ནི་ཁྱེད་རང་ཚོའི་སྦྱིན་བདག་དང་དེ་ཚོ་ཕེབས་ཡོད་པའི་སོང་ཙང་ཨ་ནི་ཁོང་ཚོའི་གོ་བདེ་ཡག་གི་ཆེད་དུ་ངས་ཨིན་ཇི་ནང་ལ་ཡང་ཏོག་ཙམ་ཞུ་ཤེས་ན་བསམ་སོང་། If I may switch to English, because there are quite a number of people who have been supporting this institution for a very long time. I thought it would be prudent on my part to say a few words in English, because much of the things which I intend to say has already been said by Subhash Kumar ji and also the Honorable Speaker of the Parliament, and I'm sure His Holiness Sakya Gongma Rinpoche will also be speaking on the same subject. When we reached here, I was looking at those banners that encapsulated the 60 years of what we went through in this school. And if we take the whole Tibetan community, then it's already 63 years. So the first banner says 60 years of the Tibetan spirit, the undeterred spirit of the Tibetans. You know, Mussoorie is the first place where His Holiness came and resided for almost a year after coming into exile. On 1st of May 1960, then His Holiness moved to Dharamsala. So till that time, His Holiness the Dalai Lama lived here. He established the first Tibetan school in Mussoorie. He established or re-established the Tibetan cabinet in Mussoorie, and then was eventually moved to Dharamsala. But during those times, in 1959, when we came into exile, not many of our people had crossed the Himalayas into India. Only few have managed to come on pilgrimage. None of our people know Indian languages, except for the few lamas who know Sanskrit. None of our people had any skills that could be used for productive labor. And we were also not used to the Indian climate and Indian food. So a lot of our people, particularly the younger children, died because of dietary problems or health problems or climatic problems. Eventually, many of our people were moved to the foothills of Himalayas for road construction, because that was the only thing that we could do, hard labor. So the roads that you see today in Chamba, Dalhousie, Manali, Shimla, Bomdila, all these places, our elder generation have worked on building this. So slowly, slowly, we had to face a lot of challenges, which is the second banner there. In the last 60, 63 years, there were many challenges as a refugee community of people who were forced out of their country to live in another country. But fortunately, the place where we came is India. The Tibetans consider the land as the land of Aryavrat, the land of our gurus, and therefore we have always been very grateful to both the central and state governments of India for providing us with all the hospitality, because of which we have been able to achieve so much. If it is not for the government and people of India, we would not be where we are. And during these 60 years, our elderly generation have also made a lot of sacrifices. This is མི་ལོ་60་རིང་ལ་བློས་གཏོང་། Many of the elderly generation had to be moved to compact communities in various parts of India. And the parents lived there, cleared the forests to build new communities and settlements, which eventually flowered into having separate school for Tibetans, our own religious institutions, our own cultural institutions, because of which we managed to preserve our very unique identity. And then the fourth one, མི་ལོ་60་རིང་ལ་ཆོད་སེམས། The commitment of the generations that preceded us, from ཨ་མ་ཚེ་རིང་, in the case of this school, and all the successive leaders of the school, all the successive teachers of the school, all the successive staff members, ཨ་མ་ལགས, ཁྱིམ་ཚང་ཨ་མ་ལགས, and everybody, every single one of them have contributed in making this school what it is today. And it's because of their commitment and their determination with a sense of altruism that made it possible for us to reach the level that we are today. And that is what is talking about the 60 years of fruitfulness. So because of their effort, many children have graduated from this school and have played very instrumental role in building our community and carrying that forward. And that, because of all this, it managed to create this confidence in us. Even in my case, I'm a very small person. I come from a farmer's background, a very poor background. But as one of our board member, Mr. Subhash Kumar here, who is also an eminent personality of the state, having served the state in the capacity of the chief secretary, is very well informed. And he, in his speech today, was trying to tell us not to lose hope. Because of the foresightedness of His Holiness the Dalai Lama and the elder generation of Tibetans, as I was mentioning, in my case also, today we are in a position at any international level, we can share shoulder to shoulder with other leaders in this world, whether we talk about political issues or religious issues or any other matters that concerns the world. So don't never ever lose hope. I never lose hope. Once you lose hope, རེ་བ་ཟེར་མཁན་དེ་བརླག་ཚར་བ་ཡིན་ན་ཨ་ནི་འབད་བརྩོན་ཁོ་རང་བྱེད་ཀྱི་མ་རེད་ད། འབད་བརྩོན་ཁོ་རང་མ་བྱས་པ་ཡིན་ན་ཨ་ནི་འཐབ་རྩོད་བརླག་ཚར་བ་རེད། དེ་ཡིན་ཙང་མ་ང་ཚོ་རེ་བ་ཟེར་མཁན་དེ་དུས་ནམ་ཡང་བརླག་ན་འགྲིག་གི་མ་རེད། རེ་བ་ཡོད་དགོས་ཀྱི་རེད། རེ་བ་ཡོད་པ་ནང་བཞིན་བྱས་ནས་ང་ཚོ་འབད་བརྩོན་བྱེད་དགོས་རེད། དཔལ་ལྡན་ཚོགས་གཙོ་མཆོག་གསུངས་པ་ནང་བཞིན་བྱས་ནས་གང་ལྟར་བསྟན་འཛིན་གྱི་སྐྱེས་བུ་དམ་པ་ཚོ་སྐུ་ཚེ་ཞབས་པད་བརྟན་ཡ་དང་ཨ་ནི་ང་ཚོ་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་མཉམ་འཛོམས་མགྱོགས་པོ་ཡོང་ཡ་གི་རེ་བ་རྒྱག་དགོས་རེད། སྨོན་ལམ་རྒྱག་དགོས་རེད་དེ། རེ་བ་དང་སྨོན་ལམ་ལས་ལྷག་ཞིག་གིས་ང་རང་ཚོ་འབད་བརྩོན་བྱེད་དགོས་པ་དང་། We have to work towards achieving it. རེད་བ། སྨོན་ལམ་ད་རྒྱབ་ཆོག་གི་རེད་བ། ཡིན་ནའི་སྨོན་ལམ་རྐྱང་རྐྱང་རྒྱབ་བསྡད་ནས་དོན་དག་ཚང་མ་འགྲུབ་ཀྱི་ཡོད་ན་ང་ཚང་མ་ལ་སྨོན་ལམ་རྒྱབ་བསྡད་འགྲིག་གི་འདུག་བ། སྨོན་ལམ་རྒྱབ་དགོས་ཀྱི་རེད། དེ་ནང་བཞིན་གྱི་དཀའ་ལས་རྒྱབ་དགོས་པ་ད། ཁྱེད་རང་ཚོ་ལ་ཡང་ད་ལྟ་བར་དུ་སློབ་སྦྱོང་སྤྲད་བསྡད་དེ་མི་བཟང་པོ་ཅིག་ཡོང་ཡ་དང་གཞན་ཕན་གྱི་བསམ་བློ་ཡོད་མཁན་ཅིག་ སོ་སོ་འཚོ་བ་ཙམ་ཞིག་མ་ཡིན་པའི་གི་སྤྱི་ཚོགས་ལ་ཕན་ཐོགས་དང་། ལྷག་པར་དུ་ང་ཚོ་བོད་རིགས་ཡིན་པའི་ཆ་ནས་དམིགས་བསལ་གྱི་ལས་འགན་དེ་ཡོད་པ་མཁྱེན་པའི་ཐོག་ནས་ཨ་ནི་སློབ་སྦྱོང་བྱེད་ཡ་ཡིན་ནའི་རེད། ལས་དོན་ལ་ཞུགས་ཡ་ཡིན་ནའི་རེད། འདུག་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོའི་མི་རབས་འདི་ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད་པ་ནང་བཞིན་བྱས་ནས་མཚམས་སྦྱོར་གྱི་མི་རབས་ཡིན་ཟེར་ནས་ཟེར་བསྡད་ཡ་དེ་ནང་བཞིན་བྱས་རྗེས་ཨ་ནི་མ་འོངས་པ་ང་ཚོ་ཅིག་སྡུག་ས་ནས་ཨ་ནི་ཅིག་ལོ་མང་པོ་ཅིག་ཡང་བཙན་བྱོལ་ནང་ལོགས་ལ་ཡང་གནས་དགོས་ཐུབ་པ་ཡིན་ན། བོད་ཀྱི་འཐབ་རྩོད་དེ་མུ་མཐུད་གནས་ཐུབ་ཡག་གི་ཆེད་དུ་ཨ་ནི་ཁྱེད་རང་ཚོ་གི་མ་འོངས་པ་འགན་འཁྱེར་དགོས་ཀྱི་ཡོད་རེད། རེད་བ། ད་གིན་སུ་བྷ་ཤིས་གསུངས་པ་ནང་བཞིན་བྱས་ནས་ཁྱེད་རང་ཚོ་ནང་ལོགས་ནས་སྲིད་སྐྱོང་གནང་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་ནང་ལོགས་ནས་ཚོགས་གཙོ་གནང་དགོས་ཀྱི་ཡོད་རེད། སྤྱི་འཐུས་གནང་དགོས་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་འགན་བཞེས་མཁན་གནང་དགོས་ཀྱི་ཡོད་རེད། དེ་འདྲའི་ཚད་ལྡན་ཅིག་གནང་ཐུབ་པ་ཡིན་ན་ཨ་ནི་བོད་མི་ཡིན་པའི་གི་ལས་འགན་སྒྲུབ་ཐུབ་ཡག་གི་རེ་བ་ཞུ་ཡག་རེད། དེ་ཡིན་ཙང་མ་ལ་ང་ཚོ་སྨོན་ལམ་དང་རེ་བ་རྒྱབ་དགོས་རེད་དེ། དེ་དང་མཉམ་དུ་ཨ་ནི་འབད་བརྩོན་ལྷོད་མེད་ཞུ་དགོས་ཀྱི་རེད། ཨ་ནི་ཁ་སང་དེ་ཉེ་བའི་ཆར་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བརྟན་བཞུགས་སྐོར་དེ་ལས་དཔལ་ལྡན་ཚོགས་གཙོ་མཆོག་གསུངས་སོང་། རྒྱལ་བ་རིན་པོ་ཆེ་གི་དགུང་ལོ་བཅུ་ཕྲག་གཉིས་ཤིག་བསྡད་ཀྱི་ཡིན་ཞེས་ནས་ཞལ་བཞེས་བཟང་པོ་ཐོབ་ཡོད་རེད། དེའི་སྔོན་ལ་ཕྱི་ཟླ་9་པའི་ཚེས་7་ཉིན་མོ་དེ་བརྟན་བཞུགས་ཕུལ་བའི་སྐབས་དེ་ལོ་15་20་སྣང་དག་མེད་དག་བྱས་ནས་བསྡད་ཀྱི་ཡིན་ཞེས་གསུངས་གནང་རོགས། དེ་ནང་བཞིན་བྱས་ནས་ལོ་110་ལྷག་ང་བསྡད་ཀྱི་ཡིན་ཞེས་ད་བླ་མའི་གི་ཞལ་བཞེས་བཟང་པོ་ཡོད་རེད། ཨ་ནི་ཚད་མའི་ལུང་ནས་བཏོན་བཞག་ཡོད་རེད། ཡིན་པ་ཡིན་ནའི་བླ་མ་སྐུ་ཚེ་ཞབས་པད་བརྟན་མི་བརྟན་ཟེར་ཡ་དེ་བླ་མ་དང་སློབ་མའི་གི་དམ་ཚིག་རག་ལས་ཀྱི་ཡོད་རེད། བླ་མ་དང་སློབ་མའི་གི་དམ་ཚིག་ཟེར་དུས་ཙམ་པ་བླ་མའི་གི་དགོངས་པ་ལ་གང་ཡོད་པ་འདི་གས་དེ་ཨ་ནི་བླ་མའི་གི་བཀའ་གང་གནང་བ་འདི་གས་དེ་ང་ཚོ་སྒྲུབ་པའི་གི་ཐབས་ཤེས་བྱེད་དགོས་པ་རེད། དེ་ཡིན་ཙང་ཨ་ནི་བླ་མའི་གི་དགོངས་པ་རང་གང་ཡིན་པ་དེ་རྟོགས་དགོས་ཀྱི་ཡོད་རེད། དེ་རྟོགས་པའི་ཐོག་ནས་ཨ་ནི་སྒྲུབ་པའི་གི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཨ་ནི་སྐད་ཆ་ཉན་པའི་སྐབས་དེ་བ་ལ་ཡ་ཆ་ཚང་ཅིག་མ་ཉན་པ་བྱས། ཨ་ནི་བླ་མས་བཀའ་གནང་བ་ཚོ་ཆ་ཚང་ཅིག་མ་རྟོགས་པ་བྱས། སོ་སོས་བཀའ་སྒྲུབ་ཀྱི་ཡོད་ས། ཡིན་ནའི་ལས་ཀ་བྱེད་ཡ་དེ་བླ་མའི་བཀའ་དང་ལྡོག་ཕྱོགས་བྱེད་ཡ་དེ་ནི་ཡོང་མི་སྲིད་པ་མ་རེད། དེ་ཡིན་ཙང་མ་འདི་ཚོ་དམ་ཟོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ཧུར་ཐག་པ་ཐག་གནང་དགོས། ང་ཚོ་ངོས་ནས་ཡིན་པ་ཡིན་ན་དུས་ནམ་ཡང་སྙིང་སྟོབས་ཞུམ་གྱི་མ་རེད་ད། དཀའ་ལས་བརྒྱབ་ནས་འགྲོ་གི་རེད། འཛམ་བུ་གླིང་རྙོག་པོ་དགོས་ནས་རྙོག་གི་རེད། རྒྱ་ནག་ལ་ཕར་སྐད་བཤད་དགོས་ནས་བཤད་གི་རེད། ད་ད་ལྟའི་གི་སློབ་སྦྱོང་དང་ཚ་ལ་ཡང་ཡོད་ཙམ་པ་ལ་ཡ་ཁྱེད་རང་ཚོ་ཡི་སེམས་ཤུགས་མ་ཆག་པ་བྱས། མ་འོངས་པ་ཁོང་ཚོ་དེ་གས་དེ་ཚར་བའི་རྗེས་ལ་ང་ཚོས་མུ་མཐུད་ནས་འགན་འཁྱེར་གི་ཡིན་བསམ་པའི་གི་ཆོད་སེམས་བརྟན་པོ་ཅིག་བྱས་ནས་བསྡད་པ་ཡིན་ན་ཨ་ནི་ང་ཚོ་ཡིན་ནའི་ལོ་ཡར་རྒས་འགྲོ་བ་ཡིན་ནའི་བློ་བདེ་པོ་བྱས་ནས་བསྡད་ཡ་ཅིག་ཡོང་ས་རེད། ཨ་ནི་ཁ་སང་ངས་སློབ་གྲྭའི་གི་མཛད་སྒོ་སྐབས་ལ་ཞུས་པ་ཡིན། ཁྱེད་རང་ཚོ་དེ་མ་སུ་རི་དེ་རཱཇ་པུར་ཐག་ཉེ་བོ་རེད། སྐྱབས་མགོན་གོང་མ་རྡོ་རྗེ་འཆང་དེ་ད་མང་ཆེ་བ་ཅིག་བཞུགས་གདན་འཇགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལོ་གཅིག་ནང་ལོགས་ལ་ཡ་ཨ་ནི་སྐྱབས་མགོན་གོང་མ་རྡོ་རྗེ་འཆང་ཡར་གདན་འདྲེན་ཞུ་དགོས་ཀྱི་ཡིན་ན་ཡང་ཏོག་ཙམ་དགུང་ལོ་ཡར་བགྲེས་འགྲོ་གི་ཡོད་དུས་ཙམ་པ་ལ་སྐུ་གཟུགས་ཀྱི་བབ་དེ་ཚོ་གཟིགས་དགོས་ཀྱི་ཡོད་རེད། དེ་ལས་སློབ་མ་ཚོ་མར་ལོ་རྟག་པར་རེ་ཞིག་མར་ས་སྐྱ་དགོན་པ་ལ་མར་བཅར་བྱས་ཏེ་བླ་བྲང་མཉམ་དུ་དུས་ཚོད་བཟོས་ནས་མར་བཅར་བྱས་ཨ་ནི་ད་ལྟ་བཀའ་སློབ་ལམ་སྟོན་དང་དེ་ཚོ་ནང་ཆོས་ཀྱི་ངོ་སྤྲོད་དང་དེ་ཚོ་ཞུ་ཐུབ་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ཐུགས་ཕན་གསོས་ཀྱི་རེད་ལ་ཁྱེད་རང་ཚོ་དེ་ཉེ་པོ་ཡོད་པའི་གི་ཁེ་ཕན་དེ་བླངས་ཐུབ་ཀྱི་རེད། ཨ་ནི་དེ་གས་དེ་སློབ་གྲྭའི་གི་འགན་བཞེས་མཁན་ཚོ་ཡིན། མ་འོངས་པ་བླ་བྲང་ལ་དུས་ཚོད་ཞུས་བྱས་ཨ་ནི་སྐྱབས་མགོན་གོང་མ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཀྱི་འོག་ནས་དེ་འདྲའི་གི་སྐལ་བཟང་གོ་སྐབས་མུ་མཐུད་ནས་ཡོང་ཡ་ལ་ཡང་ངའི་ངོས་ནས་ད་རིང་ཚོགས་འདུ་འདི་བརྒྱུད་ནས་སྐྱབས་འཇུག་ཞུ་གི་ཡོད། སློབ་གྲྭའི་འགན་འཁྱེར་མཁན་ཚོ་ངའི་ངོས་ནས་ཡིན་ནའི་དེ་གནང་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོང་ས་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།